རྣམ་གཞག་དེ་གས་དེ་ད་རྒྱུད་ལ་མར་ད་འཐོར་ནས་ཡོད་རེད་བ། འོ་དེ་གས་དེ་ད་ང་རང་ཚོ་ཨ་ནི་སྟན་ཐོག་གཅིག་ལ་ཉམས་ལེན་དེ་འདྲེས་ནས་ཨ་ནི་ཉམས་སུ་ལེན་ཐུབ་ཡ་འདྲ་བོ་ཅིག་གི་ཆེད་དུ་ཨ་ནི་སློབ་དཔོན་དཔའ་བོས་འོ་ད་རྒྱུད་མང་པོ་ལས་ཚུར་བཏུས་ནས་ཨ་ནི་འོ་ད་བླ་མ་50་པའི་གཞུང་འདི་མཛད་བཞག་པ་ད་དེ་འདྲ་ཅིག་རེད་བཞག་འོ་ཡ་ད་དེ་འདྲ་ཅིག་བྱས། ད་དེ་ནས་ད་ང་རང་ཚོ་ད་ལྟ་ད་བླ་མ་50་པ་འདི་ནི་ད་གཙོ་བོ་དེ་ད་ག་རེ་ཟེར་ན་གལ་ཆེ་ཤོས་ཀྱི་ག་རེ་ཆགས་ཡོད་འདུག་ཟེར་ན། ད་བླ་མ་50་པའི་གཞུང་ནང་ནས་བླ་མ་བསྟེན་ཚུལ་མང་པོ་ཅིག་གསུངས་ཡོད་རེད། ཕལ་ཆེར་ད། 40 50 60་དེ་འདྲ་ཅིག་ཡོད་ས་ཡོད་ཟེར། བླ་མ་བསྟེན་ཚུལ་ད་ཅིག་སྤྱོད་པའི་སྐོར་མང་སྦྱོར་བའི་བསྟེན་ཚུལ་མང་ཆེ་བ་རེད་བ། འོ་དེ་འདྲ་ཅིག་ཡོད་རེད་བ། ད་དེ་དག་གི་ནི་བསྟེན་ཚུལ་གསུངས་པ་དེ་དག་དང་འགལ་བའི་ཉེས་པ་དེ་ག་རེ་རེད་ཟེར། ད་དེ་དྲི་བ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་ང་རང་ཚོ་ནི་སྡོམ་གསུམ་བསླབ་བྱ་དེ་ཚོ་ནང་ལ་བླ་མ་50་པའི་ནི་གཞུང་ནས་བཤད་པའི་བླ་མ་བསྟེན་ཚུལ་དང་འགལ་བའི་ལྟུང་བ་དེ་གས་དེ་མང་ཆེ་བ་ཅིག་སྦོམ་པོ་ལ་བཞག་ཡོད་རེད་བ། ད་ལྟ་ཐུན་དྲུག་བླ་མའི་རྣལ་འབྱོར་ནང་དུ་བླ་མ་50་ཨ་ནི་སྐབས་དང་འགལ་བའི་སྦོམ་པོ་རྣམས་ཀྱང་ཚུལ་བཞིན་བསྲུང་ཟེར། ད་རྩ་ལྟུང་དེ་འདྲ་ཡོད་རེད། ཨ་ནི་ཉེས་བྱས་དེ་འདྲ་ཡང་ཡོད་རེད། དེ་ཡིན་ན་གཙོ་ཆེ་བ་མང་ཆེ་བ་སྦོམ་པོ་རེད། དེ་ཡིན་དུས་ད་ང་རང་ཚོ་ནི་ཅིག་བླ་མ་50་པའི་གཞུང་ནས་བླ་མ་བསྟེན་ཚུལ་གསུངས་བཞག་པ་དེ་ཚོ་ཧོབ་ཏེ་ཁ་ལ་བལྟས་ན་སྦྱོར་བའི་བསྟེན་ཚུལ་ལུས་ངག་གི་བྱ་བ་ཅིག་རེད། རེད་དེ་ཡིན་ན་ཡང་དེ་དག་དང་འགལ་བའི་ཉེས་པ་དེ་ཧ་ཅང་གི་ལྕི་བ་རེད་དོ། ག་རེ་དང་སོ་ཐར་གྱི་ཕམ་པ་བཞི་ཆར་ལས་ཀྱང་ནི་སྔགས་ཀྱི་ནི་སྦོམ་པོ་གཅིག་ལྕི་བ་ཡིན་ཟེར་གྱི་ར། དེ་ནི་ང་རང་ཚོ་ད་སོ་ཐར་གྱི་ཕམ་པ་བཞི་དང་ཕར་བཞག་སྟེ་གཅིག་ལ་ཡང་ད་ཞེ་པོ་ཅིག་བསྲུང་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་རེད། ཞེ་པོ་ཅིག་བརྩི་གི་ཡོད་རེད་བ། དེ་ཡིན་དུས་དེ་ནི་ང་རང་ཚོ་ད་ལྟ་ད་བླ་མ་50་པའི་གཞུང་ནས་བཤད་པའི་འདི་ཇི་སྐད་བཤད་པའི་སྦོམ་པོའི་ལྟུང་བ་དེ་ཚོ་བསྲུང་ཡ་ལ་ད་ལྟ་ད་ང་དང་ང་ལྟ་བུ་ནི་གི་ད་ཅིག་སྣང་དག་མེད་བསྡད་མཁན་བཟོ་འདྲ། དོ་སྣང་མེད་བསྡད་མཁན་བཟོ་འདྲ་ཅིག་བྱས་ཙང་དེ་འདྲས་ཅིག་ཆགས་བསྡད་དུས། བྱས་ཙང་ནི་ང་རང་ཚོ་ནམ་རྒྱུན་ནས་ལྟུང་བ་འབྱུང་བའི་སྒོ་བཞི་ཡོད་རེད་བ། དེ་ལ་ནི་ད་བླ་མ་50་པ་འདིའི་གཞུང་འདི་ཨ་ནི་བའི་ལྟ་བ་དང་ཀློག་པ་དང་། འོ་དེ་འདྲས་ཅིག་ཅིག་རྒྱུས་ཡོད་འདྲ་བོ་ཅིག་མ་བྱས་ན། དེ་ནས་པའི་སྦོམ་པོའི་ལྟུང་བ་ཆར་པ་ནང་བཞིན་བབས་བསྡད་ཡ་འདྲ་བོ་ཅིག་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་དུས་རྟག་ཏུ་ཆུ་ཚོད་24་ལ་ཕྱེ་བསྡད་པའི་བཟོ་འདྲ་ཡིན་དུས། ཨ་ནི་སྦོམ་པོ་ཆར་པ་ནང་བཞིན་བབས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་དཔེ་འཆད་ཉན་བྱེད་དགོས་ཡ་དང་འདིའི་ཐོག་ནས་བླ་མ་བསྟེན་ཚུལ་ར་སྤྲོད་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་ནས། ད་ད་ཅི་ཞུ་ཡ་ནང་བཞིན་ཨ་ནི་འབྲི་གུང་གི་བླ་མ་དེ་ཚོ་དང་ནི་ལོ་ཙཱ་བ་སྐྱབས་མགོན་དཔལ་བཟང་པོ་དེ་ཚོ་བསྟན་པའི་ཁུར་བཞེས་མཁན་དེ་ཚོ་གིས་རྗེ་རིན་པོ་ཆེ་ལ་སྐུལ་མ་གནང་ཡ། ད་རྗེ་བདག་ཉིད་ཆེན་པོས་ཡང་ཆེད་དུ་གཉེར་ནས་པས། འོ་ད་རྣམ་བཤད་ལྗགས་རྩོམ་མཛད་ཡ། འོ་ད་དེ་འདྲས་ཅིག་གིས་ད་བྱས་ད་བླ་མ་50་པའི་ནི་གལ་གནད་འདྲ་བོ་དེ་ད་དེ་འདྲས་ཅིག་ཆགས་ཏེ་བཞག་འོ་ད་དེ་འདྲས་ཅིག་ཞུ་ཡ། ད་དེ་སྤྱི་བཤད་འདྲ་བོ་ཅིག་དེ་འདྲས་ཅིག་རེད་བཞག་དེ་ནས་ད་དེ་ནས་མར་ད་གཞུང་ལ་ད་རེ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 ་ནས་འགྲོ་དགོས་ཡ་ད་གལ་མི་འདུག་དེ་ཡིན་ན་ད་ད་ལྟ་དེ་གཙོ་བོ་དེ་ད་ང་རང་ཚོ་ད་ལྟ་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་དེ་ནས་ངེས་སྟོན་པ་མཆོག་རེད། ནི་དེས་མཚོན་པའི་ད་རྣམ་པ་ཚོ་ཕྱག་ལས་གནང་མཁན་དེ་ཚོ་གིས་ད་ལྟ་བླ་མ་50་པ་དེ་མར་འདུག་ཟེར་གྱི་བསླབ་བྱ་གསུང་ཡ་ད་ཨ་ནི་མར་འདིའི་ཐོག་ནས་ར་སྤྲོད་གནང་ཡ་གི་ནི་གོ་སྒྲིག་གནང་བ་དེ་ད་ཁ་སང་དང་པོ་གོ་དུས་ནས་དཔེ་དགའ་བོ་བྱུང་། ག་རེ་ཟེར་ན་ད་དེ་ང་རང་ཚོ་སྔགས་ཉམས་ལེན་བྱེད་མཁན་ད་དེང་སང་མང་པོ་རེད། དེ་ཡིན་དུས་ཐོག་མར་ད་དང་པོ་ཁོ་རང་སྔོན་དུ་འགྲོ་དགོས་ཡ་དེ་བླ་མ་50་པ་དེ་རེད་འདུག་ར། དེ་ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོས་ཨ་ནི་སྔགས་རིམ་ཆེན་མོ་ནང་ལ་བླ་མ་50་པ་བཤད་པའི་དུས་ཅིག་ངོས་འཛིན་གནང་འདུག་ག་རེ་ཟེར་ན་བླ་མ་50་པ་བཤད་པའི་དུས་དེ་བླ་ཆེན་འབྲོག་མི་གིས་བཞེད་པ་དང་དེ་ལས་གཞན་པའི་རྔོག་ག་རེ་ན་གཅིག་གིས་བཞེད་པ་དེ་ཚོ་བཀོད་ནས། ད་དོན་དག་ང་རང་ཚོ་བླ་མ་50་པ་དེ་ག་དུས་ར་སྤྲོད་དགོས་ཀྱི་ཡོད་རེད་ཟེར་ན། འོ་ད་དབང་གི་སྟ་གོན་གྱི་ཉིན་མོ་དེ་ལ་ཨ་ནི་བླ་མ་50་པ་དེ་ངེས་པར་དུ་ར་སྤྲོད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྔ་མ་སྔ་མ་རྣམས་སུ་རྒྱལ་བ་ཡིད་བཞིན་ནོར་བུ་མཆོག་རེད། ཨ་ནི་བླ་མ་རྣམ་པ་གིས་ཨ་ནི་སྟ་གོན་གྱི་སྐབས་དེ་ལ་བླ་མ་50་པའི་བཤད་ལུང་མང་པོ་གནང་གི་འདུག་ད་ང་རང་ཚོ་གང་ག་མང་པོ་མཇལ་ཡོད་རེད། མང་པོ་དེ་དུས་བཤད་ཁྲིད་ཐོབ་ཡོད་རེད་བ། ད་ཡིན་ན་སྟ་གོན་ཉིན་མོ་དེ་ལ་གནང་བའི་སྐབས་སུ་ད་འགྲེལ་བཤད་ཞིབ་ཕྲ་བྱས་ནས་གནང་ཡག་གི་ད་དུས་ཚོད་ཡོང་གི་མ་རེད་བ། དེ་ཡིན་དུས་ད་ད་ལྟ་དཔེ་འདི་འདྲའི་གི་གོ་སྐབས་བཟང་པོ་དཔེ་མི་སྲིད་ཡག་པོ་ཅིག་འོ་ད་གོ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ། འོ་དེ་འདྲ་ཅིག་ཡིན། ད་དེ་འཕྲོས་པའི་ནས་ད་ང་རང་གི་བསམ་འཆར་འདྲ་བོ་ཅིག་ད་ལྟ་འདི་ནས་ཅིག་འཕྲོས་ནས་ཞུས་བྱས་ན། ད་ང་རང་ཚོ་ད་གཙོ་བོ་སྡོམ་པ་གསུམ་གྱི་སྐོར་དེ་ནི་སོ་ཐར་རེད། ད་སོ་ཐར་དང་འདུལ་བའི་སྐབས་སུ་ད་ང་རང་ཚོ་རྗེས་ཤེས་བྱེད་པ་ནི་ སློབ་པ་སློབ་གཉེར་བྱེད་ཀྱི་ཡོད་རེད་བ། ད་དེ་ནང་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པའི་སྐོར་དང་། ཨ་ནི་གསང་སྔགས་ཀྱི་སྡོམ་པའི་སྐོར་འོ་ད་དེ་ཚོ། དེ་ནས་ད་ལྟ་དཔེ་ང་རང་ཚོ་འཆད་ཉན་རེད། ཨ་ནི་ཉམས་ལེན་རེད། ད་གལ་ཆེན་པོ་ཞེ་པོ་ཅིག་རེད་དེ། དེ་ཚོ་ད་ལྟ་ཅིག་འཆད་ཉན་རེད། ཕར་ཚུར་བགྲོ་གླེང་བྱེད་ཡ་རེད། དེ་ཚོ་སྟོང་ཆ་འདྲ་བོ་ཅིག་ལྷག་ནས། དངོས་གནས་ང་རང་ཚོ་དགེ་ལྡན་གྱི་ཕྱོགས་ལ་དེ་སྟོང་ཆ་ཆེན་པོ་ཅིག་ལྷག་བསྡད་ཚོར་སྣང་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན་ད་ལྟ་དཔེར་ན་སངས་རྒྱས་རྙིང་མ་ཡིན་ན་འདྲ། ཨ་ནི་ས་སྐྱ་ཡིན་ན་འདྲ། བཀའ་བརྒྱུད་ཡིན་ན་འདྲ། ཁོང་རྣམ་པ་ཚོ་གི་བཤད་གྲྭ་དེ་ཚོ་ནང་ལ་ལོ་གཅིག་གི་སློབ་ཚན་ནང་ལ་སྡོམ་གསུམ་དེ་ཡོད་རེད་གང་ག་ལ། རྙིང་མ་ཡིན་ན་མངའ་རིས་པཎ་ཆེན་གྱི་སྡོམ་གསུམ་དེ་ཡོད་རེད། ས་སྐྱ་ཡིན་ན་སྡོམ་གསུམ་རབ་དབྱེ་ཡོད་རེད། དེ་ཡིན་དུས་དཔེར་ན་སྡོམ་གསུམ་རབ་དབྱེ་ལྟ་བུ་ཆ་བཞག་པ་ཡིན་ན་དཔེ་འགྲེལ་བ་འགྲེལ་བཤད་རྩོད་སྤོང་དཔེ་མང་པོ་བྱས་ནས། དེ་ཚོ་ཁོ་རང་ཚོ་ནམ་རྒྱུན་ནས་དཔེ་བགྲོ་གླེང་མང་པོ་ཅིག་བྱས། འོ་དེ་འདྲ་བྱས་ཡོང་དུས་གང་ལ། གང་ག་གི་ཅིག་ཚ་ཚ་འུར་འུར་འདྲ་བོ་ཅིག་དཔེ་ཡག་པོ་ཅིག་ཆགས་བསྡད་འདུག་དེ་ཚོ་སྐོར་ལ་སྡོམ་གསུམ་དེ་ཚོ་དེ་དཔེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། འདུལ་བའི་སྐབས་སུ་བཀག་བཞག་པ། བྱང་ཆུབ་སེམས་དཔའི་སྐབས་སུ་གནང་བཞག་པ། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ་བཀག་བཞག་པ། སྔགས་ཀྱི་སྐབས་སུ་གནང་བཞག་པ་མང་པོ་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་འདྲའི་གི་འགལ་ཟླ་དེ་ཚོ་བར་དུ་ལ་ད་ཞིབ་ཆ་ཡག་པོ་ཅིག་མ་ཐོན་ན། ཨ་ནི། མདོ་སྔགས་ཡོངས་རྫོགས་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཟེར་ཡ་དེ་ནི་སྲིད་མཐའ་ཙམ་གྱི་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་ལྟ་སྟོང་ཆ་འདྲ་བོ་དེ་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་སྐོར་ལ་རྗེ་རིན་པོ་ཆེ་གིས་ནི་ད་ཆེད་མངགས་ཁོ་རང་པས། བྱང་སེམས་ཚུལ་ཁྲིམས་ལེགས་པའི་རྣམ་བཤད་བྱང་ཆུབ་གཞུང་ལམ་ཟེར་ནས་ཨ་ནི་པས་ད་སྤུས་དག་པོ་ཞེ་པོ་ཅིག་བྱང་སེམས་འགྲེལ་པ་རྣམ་པ་དེ་ཚོ་གང་ག་སྐོར་བསྡུས་ནས་ཞེ་པོ་ཅིག་མཛད་འདུག་བ། འོ་དེ་ང་རང་ཚོ་ད་ཁུག་ཀྱོག་ལ་ཕར་ལྷག་བསྡད་མཁན་སོང་འདྲ་ཅིག་དེ་ལ་ཡ་སྐར་མ་5་ནང་ལ་ཡ་མཇུག་སྒྲིལ་གནང་རོགས་གནང་ཞུ། ལགས་ལགས་སོ། དེ་འདྲས་ཅིག་ཆགས་ཀྱི་འདུག་འོ་དེ་ཡིན་དུས། དེ་དང་ནི་སྔགས་ཀྱི་ད་ཚུལ་ཁྲིམས་ལེགས་པའི་རྣམ་བཤད། འོ་དེ་གི་དེ་ནི་ཡག་པོ་ཅིག་འཆད་ཉན་གནང་མཁན་བྱུང་ན་དཔེ་ཡག་པོ་འདུག་འོ་དེ་འདྲས་ཅིག་ལ་ནི་ཐུགས་སྣང་ཅིག་གནང་རོགས་བྱེད་ཟེར་ནས་ནི་ཞུ་ཡ། འོ་དེ་འདྲས་ཅིག་ཡིན། ད་ད་ལྟ་ད་བླ་མ་50་པའི་ནང་ནས་ངས་ཚིག་ཁ་ཤས་ཅིག་ཞུ་དུས་ག་ལ་ད་གཙོ་བོ་ད་གིན་སྔོན་ནས་ནི་ཞུས་ཚར་སོང་། ད་དེ་རེད། དབང་བསྐུར་མཆོག་ཏུ་བླ་མ་སློབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་བྱ། གསུངས་འདུག་ད་དེ་ཚིག་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ད་ཅིག་ཆོས་སྟོན་པའི་རྡོ་རྗེ་སློབ་དཔོན་ལ་ཨ་ནི་བསྟེན་ཚུལ་ཡག་པོ་བྱེད་དགོས་དང་དགོས་ཟེར། ད་རྗེ་རིན་པོ་ཆེ་གིས་དེ་གསུངས་འདུག་བ། ཕྱོགས་བཅུའི་དེ་བཞིན་གཤེགས་པ། སངས་རྒྱས་ཚར་གཅོད་དེ་ཚོ་གི་ཡིན་ན་ཡང་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་དེ་ལ་ཨ་ནི་ཉི་མ་རེ་རེ་ལ་དུས་གསུམ་དུ་ཨ་ནི་དགེ་བའི་བཤེས་གཉེན་གྱི་མདུན་དུ་འོང་ནས་ཕྱག་ཕུལ་གྱི་ཡོད་རེད་ཟེར། འོ་དེ་འདྲས་གསུངས་འདུག་དེ་ཡིན་དུས་ང་རང་ཚོ་ད་ལྟ་རང་མགོ་མ་ཐོན་མཁན་ཅིག་གིས་ད་དངོས་གནས་དགེ་བའི་བཤེས་གཉེན་ལ་ཉིན་མཚན་དུས་དྲུག་ཏུ་ཨ་ནི་སྐྱབས་གནས་ཀུན་འདུས་ངོ་བོ་བལྟས་ནས་ནི་བསྟེན་དགོས་ཡ། འོ་ད་དེ་ཅིག་གོ་བ་འདྲ་བོ་ཅིག་ལེན་དགོས་ཡ། ད་ཨ་ནི་དེའི་འོག་ལ་འདུག་བ། ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་སྣང་བ་སྐྱིད་པོ་དེ་འདྲས་ཤིང་རྟ་གཱ་ཌིའི་ཁ་ལ་བཞུགས་ནས་བསྡད་མཁན་དེ་འདྲས་ལ། ཨ་ནི་ཤིང་རྟ་གཱ་ཌི་འདྲེན་མཁན་གཞན་མེད་ན་ཨ་ནི་བདག་ཅག་སྟོན་པ་ཁོང་གིས་ངའི་དབུ་ལ་ཤིང་རྟ་བསྐོན་ཤོག་གསུངས་པ་རེད་བ། དེ་སྒོ་མཚུངས་པ་ཡིན་གསུངས་འདུག་བ། རྗེ་རིན་པོ་ཆེ་གིས་ད་ལྟ་རྣམ་བཤད་ནང་ལ་དེ་འདྲ་ཅིག་དེ་དང་ཨ་ནི་ཕྱོགས་མཚུངས་པ་ཡིན་ཟེར། འོ་ད་འདུག་སེ་བྱས་ནས་གང་བྱས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཀྱང་དེ་འདྲས་བྱས་ནས་ཨ་ནི་བླ་མ་ལ་གུས་ཞབས་གནང་ཡ་དེ་འདྲས་རེད། ད་གཙོ་བོ་གཅིག་ད་ང་རང་ཚོ་གཅིག་བླ་མ་ལ་བསྟེན་ཡག་པོ་བྱེད་ཞེ་པོ་བྱེད་དགོས་རེད་ཟེར་ཡ་དེ། ཨ་ནི་བླ་མའི་ཁེ་བཟང་དང་དེ་འདྲའི་སྐད་ཆ་མ་རེད་བ། ད་ལྟ་བླ་མ་50་པ་ཁོ་རང་གི་གཞུང་ནང་ལ། གང་ཕྱིར་བསྐལ་པ་བྱེ་བར་ནི། གྲངས་མེད་པར་ཡང་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་རྩོད་ལྡན་ལ། ཚེ་འདི་ཉིད་ལ་སྟེར་བར་བྱེད་ཟེར། བྱས་ཙང་ང་རང་ཚོ་ལ་ད་ཐོབ་ཅིག་རྔན་པ་ཟེར་ན་མི་འདུག་སོ་སོ་ལ་དགོས་ཡག་གི་ཨ་ནི་འབྲས་བུ་དེ་ག་རེ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལས་ད་རྩ་ཆེ་བ་ཅིག་ད་དངོས་པོ་གཞན་སུ་གཅིག་ཡོད་མ་རེད་བ། དེ་མཚོན་པའི་དཔེ་ཡོད་མ་རེད་བ། ད་དེ་འདྲའི་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་བླ་མ་དམ་པའི་སྐུ་དྲིན་ལ་བརྟེན་ནས་ཚེ་གཅིག་ཉིད་ལ་སོ་སོ་ལ་ཨ་ནི་ལག་པ་ནང་ལ་རག་གི་ཡོད་རེད་བ། དེ་བླ་མ་རང་གི་སྐུ་དྲིན་ལ་བརྟེན་ནས་རག་གི་ཡོད་རེད་བ། དེ་ཡིན་དུས་བླ་མ་ལ་ཨ་ནི་དྲིན་ལན་གསབ་ཐུབ་ཡག་གི་དངོས་པོ་གཞན་ཡོད་མ་རེད་ད། ང་རང་ཚོ་གི་བསྟེན་ཚུལ་གང་ཟེར་ཅིག་བྱས་པ་ནི་དྲིན་ལན་གསབ་ཟེར་ཡ་དེ་ཁག་པོ་རེད་བ། དེ་ཡིན་དུས་བྱས་ཙང་གི་ཨ་ནི་ང་རང་ཚོ་གི་བླ་མ་ལ་ཨ་ནི་ཅིག་གུས་ཞབས་དང་ཐ་ན་བླ་མའི་གྲིབ་ནག་ཡན་ཆད་ལ་ཨ་ནི་གུས་ཞབས་བྱེད་དགོས་རེད། དེ་མེད་ན་ཨ་ནི་ལྟུང་བ་འབྱུང་གི་རེད་གསུང་ཡ་དེ་རྒྱུ་མཚན་འོ་ད་དེ་རེད་འདུག་འོ་ལགས་སོ། འོ་ད་དེ་འདྲས་ཅིག་བྱས་ན་འགྲིག་གི་ཡོད་ས་རེད། ད་ཨ་ནི་གཙོ་བོ་དེ་འོ་ད་ངས་ད་ལྟ་ཞུ་ཡ་དེ་བླ་མ་50་པ་དེའི་ཐོག་ནས་ནི་རྣམ་པ་ཚོ་གིས་སློབ་ཁྲིད་གནང་ཡ་རེད། ནི་རྒྱུན་དུ་ང་རང་ཚོ་དགེ་རྒན་རྣམ་པ་ཚོ་གིས་དགེ་ཕྲུག་ལ་ད་མར་ར་སྤྲོད་གནང་ཐུབ་ན་དཔེ་ཡག་པོ་འདུག་དེ་ནས་ང་རང་ཚོ་ད་ལྟ་འདི་རྒྱུད་སྟོད་གྲྭ་ཚང་ཡིན་ན་ད་ལྟ་འདི་དེབ་དེ་ནི་རྩ་ལྟུང་གི་རྣམ་བཤད་ རྗེ་རིན་པོ་ཆེ་གི་རྩ་ལྟུང་རྣམ་བཤད་རྩ་བ་ཁོ་རང་ཡོད་རེད་བ། འོ་དེའི་འགྲེལ་དོན་བསྡུས་ཀྱི་ཚུལ་འདྲ་བོ་དེ་མཁས་གྲུབ་རིན་པོ་ཆེ་གི་རྩ་ལྟུང་གི་རྣམ་བཤད་བསྡུས་བསྡུས་གཅིག་བྱས། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པས་ཡང་དེ་གི་ངོ་བོ་ཚུར་བསྡུས་བྱས་པ་རྩ་ལྟུང་རྣམ་བཤད་གཅིག་བྱས་ནས་རྗེ་ཡབ་སྲས་གསུམ་ཀ་གི་རྩ་ལྟུང་རྣམ་བཤད་འདུག་བ། འོ་དེ་འདི་འདྲ་ཅིག་དེབ་གཅིག་གི་ནང་ལ་བཟོས་ཀྱི་ཡོད་རེད། དེ་ཡིན་དུས་འདི་དེབ་དེ་2017 18 19 དུ་བ་ཅན་ནས་བཟོས་རེད། ནི་དེ་ཚུན་ཆད་ནི་ང་ཚོ་ད་གྲྭ་ཚང་འདི་ལ་ནི་རྟག་པ་རེ་བཞིན་དགེ་བཤེས་རྣམ་པ་ཚོ་རེད་བ། དེ་འདྲས་ལ་དེ་འཆད་ཁྲིད་དེ་ཆ་ཚང་གི་དཔེ་ཁྲིད་དེ་འགྲོ་བསྡད་ཀྱི་ཡོད་རེད། རྩ་ལྟུང་རྣམ་བཤད། འོ་དེ་ཡིན་དུས་རྣམ་པ་ཚོ་ཡིན་ན་ད་དེ་དཔེ་ཁྲིད་འགྲོ་གི་ཡོད་ན་དཔེ་ཡག་པོ་རེད། དེ་མིན་ན་ཨ་ནི་ཁོ་གསང་སྔགས་ཀྱི་བསྐྱེད་རྫོགས་རང་བཤད་བསྡད་པ་མ་ཡིན་པ་དམ་ཚིག་གི་འདི་ཚོའི་སྐོར་ལ་ཨ་ནི་ཡག་པོ་ཅིག་སློབ་ཁྲིད་མ་བྱས་ན་ང་ཚོ་གྱོང་རག་ས་གཙོ་བོ་ཅིག་འགག་ས་གཙོ་བོ་ཅིག་འདི་ནི་འགག་གི་འདུག་དེ་ཡིན་དུས་དེ་ནས་ཐུགས་སྣང་ཡག་པོ་གནང་རོགས་གནང་ཟེར་བ། ད་དེ་འདྲས་བྱས་ནས་ནི་མཇུག་ཏུ་ཡ་ནི་ཐུགས་རྗེ་ཆེ། ད་དེ་ནས་དྲི་བ་དྲིས་ལན། དེ་ནས་དྲི་བ་ཟེར་ཞུ་ཆོག་ཅིག་གོང་དུ། དེ་ནས་ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་གུས་ཞབས་སྔོན་དུ་འགྲོ་བའི་སྒོ་ནས་ད་ལྟ་ང་ཚོ་ད་བླ་མ་ལྔ་མཆོད་ཀྱི་སྐབས་སུ་སྟན་ལ་འདུག་དང་སྔོན་འགྲོ་དང་ཟེར་ནས་ད་བླ་མ་ལ་བཀུར་བ་གསུང་ཡོང་བའི་སྐབས་སུ། སྟན་ལ་འདུག་པ་ཟེར་ད་དེ་གལ་ཆེ་ཡོང་བའི་སྐབས་སུ་ད་དེ་རིང་དུས་སུ་རྒྱ་ཞིག་ལ་ཡག་པོ་དེ་ཅི་ཐང་ནས་དེ་དང་དེ་མཚུངས་སུ་ང་ཚོས་དེ་རིང་སང་ཉིན་གྱི་སྐབས་ལ་ཡང་མཚམས་མཚམས་ལ་ཅི་མ་ཐུབ་པ་གི་རིགས་མང་པོ་ཞིག་སླེབས་ཡོང་གི་འདུག་དེ་རིང་འདྲ་དུ་ཆ་བཞག་པ་ཡིན་ན་ང་ལ་ཆ་བཞག་པ་ཡིན་ན་གསར་པ་གསར་པ་ཅིག་རེད། དེ་ལ་ངས་ད་གི་དགེ་བའི་བཤེས་གཉེན་ང་རང་གི་དགེ་རྒན་དེ་འདྲ་མང་པོ་ཞིག་བསྡད་ཡོད་རེད། ཡིན་ནའང་ང་ཚོའི་བསྡད་ས་དེ་ད་ས་ཆ་དེ་ཐོག་མ་འདི་མ་སོང་ན་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། ད་གལ་སྲིད་འདི་སྒང་ལ་བསྡད་ཀྱི་མེད་ཕ་གི་ཨོ་ལྟ་བ་ཅིག་བསྡད་ཀྱི་ཡིན་ཟེར་ནས་ཡང་སེམས་མ་ཚང་བའི་བཤད་པ་དེ་ལས་ཡོང་གི་རེད་བ། དེ་ག་རེ་མི་ཁྱིམ་ཚང་ཞིག་བསྡད་ཟེར་ཅིག་ཕྱིར་དེ་རིགས་ཅིག་ཡོང་དུས་སྒང་ལ་ད་འདི་ཚོའི་རིགས་དེ་ཅིག་ག་འདྲ་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་མཚམས་མཚམས་ལ་དེ་དང་དེ་མཚུངས་ཀྱི་ཅིག་ང་རང་ཚོ་ཅིག་ད་ཕྱིའི་ཆ་ནས་ཅིག་བྱེད་མི་ཐུབ་པ་གི་རིགས་མང་པོ་ཅིག་སླེབས་ཡོང་བ་དེ་ཚོ་ག་འདྲ་འདྲ་ཅིག་གནང་དགོས་ཀྱི་ཡོད་ན་ཟེར་དེ་ཅིག་ཞུ་ཡ་དེ། དེ་ནས་ད་དགེ་རྒན་འདྲ་ཞིག་གི་མིང་ཅིག་ཡོད་པའི་ཆ་ནས་མར་སློབ་ཕྲུག་དེ་ཚོ་ལ་སློབ་ཁྲིད་གནང་ཡོང་བའི་སྐབས་སུ། དང་པོ་ད་ཅིག་གང་ད་མཚན་ཉིད་པ་ཆ་ཚང་ཅིག་ད་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ནའང་གང་ལྟར་ཀྱང་དགེ་རྒན་དགེ་ཕྲུག་ཕར་ཚུར་ཅིག་བརྟག་དཔྱད་བྱེད་ཀྱི་རྣམ་པ་རེད། ཅིག་རྗེས་ནས་ད་དགེ་ཕྲུག་རང་ཆགས་ཚར། དགེ་རྒན་གྱི་ཡ་དགེ་རྒན་ད་དགེ་ཕྲུག་རང་ཡིན་བསམ། དགེ་རྒན་དགེ་ཕྲུག་དེ་གི་ཡ་དགེ་རྒན་ཡིན་བསམ། ཨ་ནི་ཕར་བསླབ་བྱ་འདྲ་རྒྱབ་དེ་ཡོང་དུས་དེ་རིང་སང་ཉིན་མང་པོ་ཅིག་ཕྲུ་གུ་ལོ་ཆུང་ང་ད་ཧ་ལམ་17 18 19 21 22དེ་རིང་མང་ཆེ་དེ་འདྲ་ཡིན་དུས། མཚམས་ཅིག་ལ་ད་ཅིག་གི་ཁ་པར་རྩེ་ཡ་ཟེར་ཡ་མི་འདུག་ཅིག་གི་རྩེད་ཆས་ཀྱི་རིགས་འདྲ་མི་འདྲ་ད་ནམ་ཡང་གི་ཕྱོགས་མང་པོ་ཅིག་རྒྱུགས་བསྡད་ཆགས། དེ་ཆགས་ཡོང་བའི་སྐབས་སུ་ད་དེ་འདྲ་མ་གནང་ཡག་པོ་ཡོད་མ་རེད་ཟེར་ན་བསླབ་བྱ་མ་བརྒྱབ་པ་ཡིན་ན་ནི་དགེ་རྒན་གྱི་འགན་མི་འཁྱེར་བའི་རྣམ་པ་འདྲ་ཅིག་ཁྱོད་ནི་ད་ཡང་དགེ་རྒན་ཁོ་རང་གི་མཚན་ཉིད་མང་པོ་ཅིག་གི་ཆ་ནས་འགལ་བསྡད་པ་ཅིག་ད་བསླབ་བྱ་བརྒྱབ་དེ་ཅིག་ཡོང་དུས་སྒང་ལ་ཕར་ཕྱོགས་དེ་ལ་མཚམས་ཅིག་ལ་ད་ཕན་ཐོགས་ད་ཕར་བཞག་ད་ཧ་ལམ་ད་རྒན་འདི་ལྕགས་སྲིན་པོ་ཞུགས་འདུག་ག་དུས་ཡིན་ན་ང་ཚོའི་དགའ་ཕྱོགས་དེ་ལ་དགག་པ་བརྒྱབ་བསྡད་ཀྱི་འདུག་ཟེར་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་པ་ཅིག་ཆེད་དུ་དེ་འདྲས་ཅིག་ཡོང་དེ་ཡོང་བ་ཙམ་དུ་མ་ཟད་ད་དུང་རོགས་པ་མང་པོ་ཅིག་ལ་ཡང་དེའི་གནོད་སྐྱོན་དེ་ཐེབས་ཡོང་བ་དེ་འདྲའི་གི་རྣམ་པ་འདྲ་ཅིག་སླེབས་ཡོང་བའི་སྐབས་སུ། ད་ཕྱི་ཕྱི་འདི་ཕྱི་འདྲ་ཅིག་མི་འདུག་ད་སང་ཉིན་ནས་བཟུང་སྟེ་ཁྱོད་ཡོང་མ་དགོས་ཟེར་བཞག་ཡིན་ན་ནི་ཡང་། གཞན་དང་གཞན་མང་པོ་ཅིག་གི་ཕྱོགས་ལ་ཁྱོད་ནི་འགྲིག་གི་མེད་པའི་བཟོ་འདྲ་ཅིག་ཡོང་བཅུག་བཞག་པ་ཡིན་ན་ནི་ད་རང་གཞན་གཉིས་ཀ་ལ་ཕན་པ་ལས་གནོད་པ་ཆེ་བའི་རྣམ་པ་ཡོད་བསྡད་ངེས་རེད། དེ་འདྲའི་གི་རྣམ་པ་ཅིག་སླེབས་འོང་དུས་སུ་སྐབས་སུ་ཅིག་ཁྱེད་རང་འདྲ་བོ་དེ་ག་འདྲ་འདྲ་ཅིག་བྱེད་དགོས་ཡོད་ན་ཟེར་ནོ་དེ་འདྲ་བཤད་ཡོད་ག་ཅི། འོ་ལགས་སོ། ད་དྲི་བ་དང་པོ་དེ། ད་དེ་འདྲའི་ཅིག་མཛད་སྒོ་འདྲ་བོ་དེ་འདྲའི་ལ་ནི་སོ་སོའི་བླ་མ་གིས་སོ་སོ་གང་ལ་བསྡད་དགོས་ཡ་འདྲ་བོ་དེ་འདྲའི་འཁེལ་གྱི་ཡོད་རེད། བོད་ནས་དེ་འདྲའི་མང་པོ་གསུངས་འདུག་དེ་ཡིན་དུས་དེ་འདྲའི་སྐབས་ལ་ནི་བླ་མ་ལ་གནང་བ་ཞུ་དགོས་ཀྱི་ཡོད་རེད་ཟེར། ད་གཙོ་བོ་དེ་རེད། དྲི་བ་རྡོག་རྡོག་འདྲ་དེ་བླ་མ་ལ་གནང་བ་ཞུས་ནས་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་ད་དྲི་བ་གཉིས་པ་དེ་ད་ཁོ་རང་དགེ་རྒན་རང་ཉིད་ཀྱིས་ད་ཁོ་ཚ་འཇམ་ག་རེ་བྱེད་དགོས་འདུག་སྐབས་ཐོག་ལ་ཨ་ནི་གདུལ་བྱའི་རྒྱུད་ལ་བརྟགས་ནས་དེ་འདྲ་བྱེད་ཡ་རེད་བ། དེ་རེད་མ་གཏོགས་མཐའ་གཅིག་ཏུ་འདི་འདྲ་བྱེད་དགོས་རེད་ཟེར་ནས་དགེ་ཕྲུག་གཅིག་རང་གཅིག་རྗེས་སུ་བཟུང་བའི་ཆེད་དུ་ཡན་ལག་འདྲ་བོ་འདི་འདྲ་དགོས་རེད་ཟེར་དེ་འདྲ་ཡོད་མ་རེད་བ། ཨ་ནི་ཁོ་ཏོག་ཙམ་ཡང་རྩུབ་པོ་འདྲ་བོ་ཅིག་བྱས་པ་ཡིན་ན་འགྲིག་གི་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་བྱ་སྐབས་སུ་རྐྱེན་དང་འཚམས་པར་ཚར་མི་གཅོད་ཟེར་གསུངས་ཡོད་རེད་བ། དེ་ཡིན་དུས་ཅིག་དྲག་པོ་བྱས་ནས་ཏོག་ཙམ་ཉེན་བརྡ་འདྲ་བོ་བཏང་དགོས་ན་ཁོ་ཡག་པོ་ཡོང་ཡ་ཡོད་ན་འགྲིག་གི་ཡོད་རེད། དེ་བསམ་པ་བཟང་པོའི་ཐོག་ནས་དེ་ལ་ནི་འདུལ་བ་ནས་བཤད་པའི་སྡིག་པ་དང་ཟིལ་པའི་ལྟུང་བ་ཡོང་གི་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་ཡིན་པ་འདྲ། ལགས་སོ། ད་དེ་ཐ་མ་ང་ཞིག་དེ་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བ་གཉིས་གཞི་བཞག་ནས་ལེའུ་སྟོན་པ་ཁུལ་དེ་ལ་ཡིན་འགྲོ། ད་སྔགས་ལུགས་ལ་དམ་ཚིག་དང་སྡོམ་པ་གཉིས་སོ་སོའི་དོན་དེ་ཧ་གོ་གི་མི་འདུག་དགེ་དེའི་བཀའ་དྲིན་གྱིས་གསལ་པོ་ཅིག་གསུངས་ཅིག་དང་། ལགས་སོ་རྒན། ད་དེ་རྗེ་རིན་པོ་ཆེ་གི་རྩ་ལྟུང་གི་རྣམ་བཤད་ནང་ལོགས་ལ་ཨ་ནི་དམ་ཚིག་དང་སྡོམ་པ་ཟེར་ཏེ། ཨ་ནི་སྤྱིར་བཏང་བྱས་ན་ངོ་བོ་འདྲ་བོ་འདྲ་བོ་རེད་ཟེར། ཡིན་ན་ཡང་སྒྲ་བཤད་པ་མི་འདྲ་བ་རེད་ཟེར། ཨ་ནི་སྡོམ་པ་ཟེར་ཡ་དེ་ནི་མི་མཐུན་ཕྱོགས་ལྟུང་བ་དེ་ཚོ་ལས་ཚུར་ཨ་ནི་སྡོམ་པའི་ཆ་ནས་དེ་ལས་ཚུར་སྲུང་བའི་ཆ་ནས་སྡོམ་པ་ཟེར། དམ་ཚིག་ཟེར་ཡ་དེ་མཐུན་ཕྱོགས་ནས་ཕར་གང་ཁས་བླངས་པ་དེ་འདའ་བར་མི་བྱ་བའི་ཆ་ནས་དམ་ཚིག་ཟེར་གྱི་ཡོད་རེད་ཟེར། འོ་ད་འདུག་སེ་སོང་བ་རེད་བ། སྒྲ་བཤད་མི་འདྲ་རེད་མ་གཏོགས་དོན་དག་འདྲ་བོ་འདྲ་བོ་གཅིག་བྱས། ཨ་ནི་སྔགས་ཀྱི་དམ་ཚིག་སྔགས་ཀྱི་སྡོམ་པ་ཟེར་ཡོང་དུས། ནམ་རྒྱུན་ང་རང་ཚོ་སྔགས་ཀྱི་སྡོམ་པ་ཡིན་ན་སྔགས་ཀྱི་དམ་ཚིག་ཡིན་པས་ཁྱབ། སྔགས་ཀྱི་དམ་ཚིག་ཡིན་ན་སྔགས་ཀྱི་སྡོམ་པ་ཡིན་པས་ཁྱབ་ཀྱི་མ་རེད། བྱ་སྤྱོད་གཉིས་ལ་སྔགས་ཀྱི་དམ་ཚིག་མང་པོ་ཡོད་རེད་དེ་སྔགས་སྡོམ་ཡོད་མ་རེད་བ། འོ་ད་དེ་འདྲ་ཅིག་སོང་བ་རེད། འོ་རྒན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་དྲི་བ་ཞིག་ཞུ་ཡ་བྱས། འོ་ལགས། ད་ལྟ་བླ་མ་50་པ་དེ་ད་ཇི་སྙེད་ཟེར་ཡག་གི་དུས་ལ་དེ་ཐུན་མོང་ལམ་སྦྱང་སྔོན་དུ་སོང་ཟེར་བ། ད་ཐུན་མོང་ལམ་སྦྱང་སྔོན་དུ་སོང་ནས་དེ་ནས་ཡང་སྔགས་ལ་འཇུག་ཁ་ལ་མ་ལ་ད་ག་ན་སྔགས་ཀྱི་འཇུག་པ་དབང་ཡོད་དུས་ཙམ་པ་ལ་ད་དབང་མ་ཞུས་པའི་སྔོན་དུ་རེད་བ། དབང་མ་ཞུས་པའི་སྔོན་དུ་ལ་ད་བླ་མ་50་པ་དེ་ཇི་སྙེད་བྱས་བྱས། ལགས་རེད། འོ་ད་རེད་ཟེར་ཏེ་དེ་གནད་འགག་དེ་ག་རེ་ཟེར་ན་ད་དེ། གི་རེད། ད་ཐུན་མོང་ལམ་སྦྱང་དུས་བློ་སྦྱང་སྔོན་དུ་ལ་ད་ཇི་སྙེད་དེ་ཚོ་ད་སྔོན་འགྲོ་དགོས་ར། འགྲོ་དགོས་རེད་དེ་ཡིན་ན་ད་སྔགས་ལ་འཇུག་པ་ལ་ཨ་ནི་ག་བླ་མ་བསྟེན་ཚུལ་དེ་ད་ག་ད་བི་གེ་ལ་ཕར་ཕྱིན་ཐེག་པ་ཟེར་ན་འདྲ། ཐུན་མོང་ལམ་སྦྱང་སྔོན་དུ་ལ་བླ་མ་བསྟེན་ཚུལ་དེ་ལས་ལྷག་པ་ཅིག་གང་ལྟར་དགོས་ཀྱི་རེད་ཟེར་བ། ད་དེ་དགོས་རེད། དེ་བཤད་ཡག་གི་ཆེད་དུ་ལ་ད་བླ་མ་50་པ་དེ་ཇི་སྙེད་བྱེད་ཀྱི་ཡོད་རེད་གསུང་གི་ཡོད་རེད་བ། ལགས་རེད། དེ་ད་ལྟ་བི་གེ་ལ་ཕར་ཕྱིན་ཐེག་པ་ཡིན་ན་ཕར་ཕྱིན་ཐེག་པ་ལས་ལྷག་ཟེར། ད་སྔགས་ཀྱི་འཇུག་སྒོ་དབང་ནོད་ས་གང་ནོད་ས་རྡོ་རྗེ་སློབ་དཔོན་དེ་ལ་བསྟེན་ཚུལ་དེ་ཁྱད་པར་འཕགས་པ་དེ་དགོས་ཀྱི་རེད་གསུངས་པ་དེ། ད་གང་ལྟར་བསམ་པའི་བསྟེན་ཚུལ་དང་གཞུང་གི་བསྟེན་ཚུལ་ཚུར་བསྡུ་ཡིན་ན་ད་དེ་གཉིས་རེད་བ། བསམ་པའི་བསྟེན་ཚུལ་གཞུང་གི་བསྟེན་ཚུལ་གཉིས་བསྡུ་ཡིན་རེད་བ། རེད། ད་བསམ་པའི་བསྟེན་ཚུལ་ཁྱད་པར་འཕགས་པ་ག་རེ་ཡོད་རེད། གཞུང་གི་བསྟེན་ཚུལ་ཁྱད་པར་འཕགས་པ་ག་ཚོད་ཡོད་རེད། འོ་ད་དེ་དེའི་ཐོག་ལ་ཁ་ལོ་ཞིག་གནང་ཞུ་ཡ་ཡིན། འོ་ད་དེ་དེ་རེད་བ། གཙོ་བོ་དེ་ད་སྔགས་བླ་མེད་རྡོ་རྗེ་ཐེག་པའི་སྐབས་སུ་དེ་ནི། འོ་བླ་མ་དེ་ད་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་གི་ངོ་བོ་བལྟ་དགོས་ཀྱི་རེད་བ། འོ་ད་དེ་རེད། བླ་མ་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་ཀྱིས་བལྟ་ཐུབ་པ་ཅིག་བླ་མའི་མཛད་པ་ཅི་མཛད་པ་གང་རྡོ་རྗེ་འཆང་གི་མཛད་པ། འོ་དེ་འདྲས་ཀྱིས་བལྟ་ཐུབ་དགོས་ར། ད་ཁྱད་པར་དུ་འཕགས་པ་ད་དེ་འདྲས་ཀྱིས་གསུངས་འདུག་བླ་མ་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བལྟ་དགོས་ཟེར་ན་ཁོ་རང་གཞུང་ཁོ་རང་དེ་རེད་བ་ལ། དེ་ནས་ད་ཚེ་འདི་ལ་ཡ་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་མྱུར་དུ་སྩོལ་བའི་ཆ་ནས་བཀའ་དྲིན་ཡང་ཨ་ནི་བསམ་པའི་བསྟེན་ཚུལ་ཁ་ཐོག་ལ་ཨ་ནི་ད་ལྟ་བཀའ་དྲིན་དྲན་པ་དེ་ཡང་ཨ་ནི་ལྷག་པར་དུ་བཀའ་དྲིན་ཁྱད་པར་དུ་དྲན་དགོས་ཡ་ཅིག་རེད་བ། ད་ཅི་ངས་གོང་ལ་ཞུས་ཡིན་པ། ལགས་སོ། ད་ལྟ་རྒན་གྱིས་བླ་མ་50་པ་མཛད་པ་པོ་སུ་ཡིན་མིན་ད་ལྟ་དེ་གསུང་བཤད་གནང་བའི་སྐབས་ལ་དོགས་སློང་དང་དེ་གསལ་བཤད་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ཁྱེད་རང་བླ་མ་50་པ་དེ་བསྟེན་རྒྱུ་བྱས་པ་ན་རྒྱུད་ཚུལ་པའི་ནང་བཞུགས་འདུག་རྒྱུད་ཚུལ་པའི་དེ་ཨ་ནི། ད་ལྟ་བསྟན་འགྱུར་ད་ལྟ་སྡེ་དགེ་བསྟན་འགྱུར་གཞི་བཟུང་བྱས་པ་ན་དེ་མཐའ་ཡས་ཀྱི་ད་ལྟ་མཛད་བྱང་དེ་ལ་བླ་མ་50་པ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རྫོགས་སོ་ཟེར། སློབ་དཔོན་རྟ་དབྱངས། ད་ནམ་རྒྱུན་ད་ལྟ་རྗེ་རིན་པོ་ཆེ་གི་ད་ལྟ་འགྲེལ་པ་དང་འགྲེལ་པ་མང་ཆེ་བའི་ནང་སློབ་དཔོན་མཁས་པ་ཆེན་པོ་བ་བི་ལྷས་མཛད་པ་ཟེར། བ་བི་ཟེར་དུས་གོ་བི་ད་གོ་བི་ལྷ་ཟེར། གོ་བི་ལྷས་མཛད་པ་ཟེར། ད་དེ་རྒན་གསུངས་ནང་བཞིན་ད་ལྟ་སློབ་དཔོན་རྟ་དབྱངས་དང་མཁས་པ་ཆེན་པོ་ད་གོ་བི་ལྷ་ཟེར་ན་འདྲ། བ་བི་ལྷ་གཉིས་ཀྱི་རྣམ་ཐར་ལོ་རྒྱུས་གུང་བསྒྲིགས་ཡོང་དུས་མི་འདྲ་བ་ག་རེ་ཡོད་དེ་ཅིག་བྱས་ཟིན། ད་འདི་བལྟས་ཟིན་དཔྱད་གཞི་འགྲོ་རྒྱུ་ཡིན་ཟེར། ད་གང་ལྟར་བླ་མ་50་པ་དེ་མཛད་པ་སློབ་དཔོན་རྟ་དབྱངས་ཡིན་ཟེར་བསྟན་འགྱུར་གྱི་མཛད་བྱང་ནང་ཡོང་དུས་འདི་བ་བི་ལྷ་ཟེར་ཡ་དེ་གཅིག་པ་ཡིན་མིན་དེ་གཅིག་བྱས། དེ་ནས་འགྲེལ་བ་དེ་ལ་ད་ལྟ་བསྟན་འགྱུར་གྱི་ད་ལྟ་རྒྱུད་ཚར་པའི་མཇུག་དག་རང་ལ་རྒྱ་འགྲེལ་དེ་ལ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར། བླ་མ་50་པའི་དཀའ་འགྲེལ། ད་དེ་གི་མཛད་བྱང་དེ་ད་ལྟ་འདི་རྒན་གསུངས་ནང་བཞིན་གསལ་པོ་མེད་དེ་འདྲ་ཅིག་ག་རེ་ཟེར་ན། རྒྱ་གར་གྱི་ཤར་ཕྱོགས་མཁས་པ་ཆེན་པོ་དཔལ་ནཱ་རིན་ཆེན་གྱི་བཀའ་དྲིན་ལས་ལེགས་པར་སྦྱར་བའི་སྐད་ཀྱི་ཆ་ཤས་ཀྱི་རིག་པ་གཞོན་ནུ་དཔལ་གྱི་འགྱུར་ཟེར་ཡ་དེ་འདྲ་ཅིག་མ་གཏོགས་དེ་མཛད་པ་པོ་གསལ་པོ་ཞིག་མི་འདུག་ད་ངས་ད་ལྟ་དྲི་བ་འགྲོ་དེ་འདི་ཡིན། དཔེར་ན་བླ་མ་50་པའི་ད་ལྟ་རྒྱ་འགྲེལ་ལ་ད་ལྟ་བསྟན་འགྱུར་ནང་བཞུགས་པ་དངོས་སུ་མཇལ་བ་འདི་འདུག་ད་རྒན་གྱིས་ཁ་ཤས་ཤིག་ཡོད་གསུངས་སོང་། གཞན་པ་ག་འདྲས་ཡོད་ན་མི་ཤེས། ད་བོད་འགྲེལ་ལ་ཡང་དཔེར་ན་ས་སྐྱ་ཕྱོགས་ལ་ཡིན་ན་བླ་མ་50་པའི་འགྲེལ་བ་ཡོངས་གྲགས་ལ་འགྲེལ་བ་བརྒྱད་ཅེས། དོན་འགྲེལ་དུ་བརྩིས་པ་ཡིན་ན་15་ཙམ་ནམ་རྒྱུན་བགྲངས་འདུག་ད། བཀའ་བརྒྱུད་ཕྱོགས་ལ་ཡིན་ན་ད་ལྟ་བླ་མ་50་པའི་འགྲེལ་བ་ཕྱོགས་བསྡུས་བྱས་ཤིང་ད་ལྟ་ཕྱག་དེབ་ནང་བྱེད་དུས་འགྲེལ་བ་དྲུག་བདུན་ཅིག་ཕལ་ཆེར་མཉམ་དུ་བྱས་ཤིང་ནས་ཕྱོགས་བསྒྲིགས་འདུག་དེ་ནང་བཞིན་ད་རྙིང་མའི་ཕྱོགས་ལ་ཕལ་ཆེར་གྱི་རེད་འདི་བྱས་ཤིང་། ད་ང་ཚོ་དགེ་ལུགས་ཕྱོགས་ལ་ཡང་རྗེ་རིན་པོ་ཆེ་གིས་ད་ལྟ་བླ་མ་50་པའི་འགྲེལ་བ་རྗེ་རིན་པོ་ཆེ་གསུང་བཀའ་པོད་ནང་བཞུགས་བཞག་པ་ད་ལྟ་འདི་རེད། ད་འདི་མ་ཡིན་པ་དགེ་ལུགས་ཕྱོགས་ཀྱི་བླ་མ་50་པའི་འགྲེལ་བ་གཞན་པ་ག་རེ་ཡོད་པ་རེད། གཞན་པ་གྲགས་ཆེ་རེད། བླ་མ་50་པའི་འགྲེལ་བ་འདི་དགེ་ལུགས་ཕྱོགས་ད་འདི་གཞུང་འདི་གལ་ཆེན་པོ་ཅིག་རེད། ཨ་ནི་ཡང་རྗེ་རིན་པོ་ཆེ་གི་འགྲེལ་བ་ ཅིག་ཞལ་གསལ་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཡང་ཕྱིས་ཀྱི་རྗེས་འཇུག་ཚོས་མ་མཛད་པ་རེད་པས། ཡང་ཕྱིས་རྗེས་འཇུག་ཚོས་བླ་མ་ལྔ་བཅུའི་འགྲེལ་པ་མཛད་བཞག་པ་གཞན་པ་ག་རེ་ག་རེ་ཡིན་ན་རྒན་འདི་ཐུགས་སྣང་བྱུང་སོང་། ད་ལགས་སོ་རིན་པོ་ཆེ། ད་ལྟ་དེ་ད་ངས་གཞན་དག་དང་དེ་འདྲ་གས་མཇལ་མ་སོང་སྟེ། ད་ལྟ་འདན་མ་ལབ་སྐྱབས་མགོན་དབང་ཆེན་དགྱེས་རབ་རྡོ་རྗེ་ཟེར་བླ་མ་ཅིག་ཡོད་རེད་བ། དེའི་གསུང་འབུམ་ནང་ལ་ཡང་བླ་མ་ལྔ་བཅུ་པའི་ནི་རྣམ་བཤད་རྒྱས་པ་ཅིག་འདུག་འོ་དེ་འདི་མཇལ་སོང་། དེ་ནས་གཞན་དག་འགྲེལ་བ་མཇལ་མ་སོང་། ལགས་སོ། ངས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ངས་དྲི་བ་ཞུ་ཡ་དེ་ད་ལྟ་གཞུང་རང་གིས་ང་ཚོ་ཕན་ཚུན་བརྟག་དགོས་པའི་རྒྱུ་མཚན་ག་ཚོད་དེ་ལ། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་ཉམས་གྱུར་པས། དཔའ་བོས་དང་པོར་སློབ་དཔོན་དང་། བླ་མའི་འབྲེལ་བ་བརྟག་པར་བྱ་ཟེར། ཚིག་དེ་འདུག་སེ་ངོ་གདོང་ལ་བྱས་ཡོང་དུས་འདི་ནང་ལ། འབྲེལ་བ་བརྟག་མཁན་གཅིག་དང་བརྟག་སའི་ཡུལ་གྱི་སློབ་དཔོན་ཨ་ནི་སློབ་མ་གསུམ་ཡོད་པའི་བཟོ་འདྲ་ཞིག་འདུག་ད་ཁོ་རང་ས་བཅད་ནང་བཞིན་བྱས་པ་ཡིན་ན་བླ་མ་དང་ཕན་ཚུན་བརྟག་དགོས་ཟེར་ཡ་དེ་བརྟག་མཁན་དེ་བླ་མ་དང་སློབ་མ་ཁོ་རང་ཡིན་དགོས་འདྲ་བོ་ཅིག་ཡོད་རེད་བ། ཡིན་ན་དེའི་ཚིག་ནང་ལ་དཔའ་བོས་དང་པོར་ཟེར་ནས་ཀྱི་བརྟག་མཁན་དེ་དཔའ་བོས་ཟེར་ནས་གཞན་པ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་དེ་གཞན་པ་ཅིག་ལ་གོ་དགོས་རེད་པས། ཡང་ན་བླ་མ་དང་སློབ་དཔོན་ཁོ་རང་ལ་དཔའ་བོའི་གི་མིང་གི་ཅིག་འཇུག་ཚུལ་འདྲ་ཞིག་ཡོད་རེད། དེ་རྒན་འགྲེལ་བ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་ག་དུས་དེ་ལ། ལགས་སོ། ད་དེ་དཔའ་བོས་བརྟག་པར་བྱ་ཟེར་དེ་རྗེ་རིན་པོ་ཆེ་ཡི་གསུང་ནང་ལ་ཕལ་ཆེར་ཨ་ནི་དེ་བླ་མ་བསྟེན་མཁན་གྱི་ད་སློབ་མ་བྱེད་མཁན་དེ་ཡིན་བསམ་སོང་། དཔའ་བོས་དེ་སློབ་མའི་ཟེར་ཡ་ཅིག་དེ་འདྲ་ཅིག་ཡིན་དྲན་གྱི་འདུག་ལ། ད་མི་གསུམ་པ་ཅིག་ད་དགོས་ཀྱི་ཡོད་ཀྱི་མ་རེད། ད་བླ་སློབ་ཕན་ཚུན་བརྟག་ཡ་དེ་རེད་བ་ལ། ལགས་སོ། དགེ་བཤེས་ལགས། དེ་ང་དེ་དྲི་བ་དེ་ཡོད་དེ། ལགས་ལགས། ད་ལྟ་ང་ཚོ་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་18ནང་ལ་ཡ་ད་ལྟ་དེ་ང་རྩ་ལྟུང་གསུམ་པ་དེ་སྐོར་ལ་ཡིན། རྩ་ལྟུང་གསུམ་པ་དེ་ལ་ཡ་དེ་རེད་བཞག་འདི་གའི་སློབ་མ་གི་ཡ་ཨ་ནི་ནོར་འཁྲུལ་ཤོར་ནས་ཨ་ནི་བླ་མ་ལ་ཡ་དེ་ནི་ཡ་དེ་བཟོད་པ་གསོལ་ཡ་དང་དེ་ནི་ཡ་དེ་ནི་དེ་བྱས་པ་ཡིན་ན་ཚུལ་དང་མཐུན་པ་བྱས་པ་ཡིན་ན་དེ་ངེས་པར་དུ་ཡ་དང་དུ་བླང་དགོས་རེད། གལ་སྲིད་དང་དུ་མ་བླངས་པ་བྱས་ནས་ཨ་ནི་དེ་བྱས་པ་ཡིན་ན་རྩ་ལྟུང་ག་རེ་ཟ། རྩ་ལྟུང་གསུམ་པ་དེ་ཆགས་ཀྱི་རེད་གསུངས་པ། ལགས་རེད། དེ་བྱེད་དུས་ཙམ་པ་ང་ཚོ་ད་དེ་རིང་སང་ཉིན་དགོན་པ་ཁག་མང་པོ་ཅིག་ནས་དེ་ཡོང་དེ་ལས་ཀྱི་སྣེ་མོ་བ་དེ་ཚོ་མང་པོ་ཡོང་བསྡད་ཡོད་རེད། ད་དགེ་འདུན་གྱི་ནང་གྲོལ་དང་འགལ་ཨ་ནི་ཁོ་ད་ཅ་ལག་དེ་རིང་ནས་བཟུང་སྟེ་གནས་དབྱུང་ཡིན་ཟེར་བ་གནས་དབྱུང་བཏང་ས། དགོན་པ་གཅིག་སྒྲིག་འགལ་དེ་འདྲ་བྱུང་ནས་ཕར་གནས་དབྱུང་བཏང་བཞག་པ་དེ་དག་ཁོ་སྟོན་པ་གིས་དང་པོ་ནས་ཐག་བཅད་ཚར་བ། དེ་འདི་ད་ལྟའི་དགོངས་པ་ཞུས་ན་བཤད་སྦྱང་བྱེད་ཡ་ཙི་གལ་ཡོད་མ་རེད། ད་དོན་དག་ཆུང་ཙག་ཟེར་ན་མི་འདུག་ད་གང་ཅི་བླ་མ་དང་སློབ་མ་གཉིས་ཀྱི་བར་ལ་ཏོག་ཙམ་འགལ་འཛོལ་འདྲ་བོ་ཆུང་ཆུང་དེ་འདྲ་བྱུང་ན་ཨ་ནི་ཡར་བཤད་སྦྱང་བྱས་ནས་ཡར་སླར་གསོ་ཡ་ཡོད་པའི་རིགས་དེ་ཚོ་ལ་ད་དང་ལེན་བྱེད་དགོས་རེད་གསུང་གི་ཡོད་རེད། སྤྱིར་ན་ད་ལྟ་དེ་རྩ་ལྟུང་དེ་ལ་ད་ཁག་གཉིས་ཡོད་རེད་བ། བཤད་སྦྱང་དང་ལེན་མི་བྱེད་པ་དང་གཞན་ལ་འཁྲུལ་པའི་ལྟུང་བ་གཉིས་ཡོད་རེད་བ་ལ། ད་དེ་འདྲས་ཅིག་ཡིན་པ་འདྲ། རྒན་ལགས་ནས་བཀྲ་ཤིས་བདེ་ལེགས། ནས་ང་བོད་ཀྱི་དྲི་བ་ཐུང་ཐུང་རེ་གསུམ་ཅིག་ཡོད་དེ་ཕུལ་ཆོག་ཅིག་ད་ལྟ་ང་ཚོས་བྱང་ཆུབ་སེམས་དཔའ་སྡོམ་པ་ཐོབ་པའི་རྒན་ལགས་ཚུལ་ཁྲིམས་གསུམ་ག་རང་གཅིག་ཐུབ་ན་ནི་གསུམ་ག་ཐོབ་དགོས་རེད། གཅིག་མ་ཐུབ་ན་ནི་བྱང་ཆུབ་སེམས་དཔའ་སྡོམ་པ་གསུམ་བྱང་ཆུབ་སེམས་དཔའ་སྡོམ་པ་ཐོབ་གི་མ་རེད། དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་རིགས་གཅིག་ཁོ་ན་རེད། སོ་སོར་ཐར་པའི་སྡོམ་པ་དང་འདྲ་མ་རེད། རིགས་མི་གཅིག་པ་མང་པོ་ཡོད་རེད་གསུང་ཡ་གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་ཐོབ་ཚར་དུས་ཚེ་འདི་ལ་རྩ་ལྟུང་བྱུང་ན་བཏང་ནས་ཡང་ཚེ་འདི་ལ་ཨ་ནི་སྐལ་བ་དང་ལྡན་པ་ཁོ་ན་རེད། སོ་སོར་ཐར་པའི་སྡོམ་པ་དེ་ཚེ་འདི་ལ་ཨ་ནི་རྩ་ལྟུང་བྱུང་བཏང་ན་སྐལ་བ་དང་མི་ལྡན་པ་ཁོ་ན་རེད་ཟེར་ན་རྗེ་རིན་པོ་ཆེ་བྱང་ཆུབ་གཞུང་ལམ་ནང་ལོགས་ལ་ལྡན་གྱི་མ་རེད། ཡིན་ན་ཡང་འདུལ་བ་ནང་ལོགས་ལ་ཨ་ནི་སྡོམ་པ་ཕུལ་ཚར་དུས་ཡང་བསྐྱར་ཚུར་རྣམ་དག་ལེན་པ་ཅིག་གསུངས་ཡོད་རེད་དེ། དེ་ལ་ཡང་དཔྱད་པ་ཅིག་བྱས་ནས་དེ་ཚེ་འདི་ཁོ་ན་གི་ཟག་པ་ཟད་པ་ལྡོག་ཡག་གི་སྡོམ་པ་བླང་བ་ཡིན་ཙང་རྒྱུ་མཚན་ཡང་དེ་ཅིག་གསུངས་ས་གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་གཏོང་ཡག་ལ་རྩ་ལྟུང་གཏོང་ཡག་དེ་ལ་མཁས་གྲུབ་རིན་པོ་ཆེ་ཐུབ་བསྟན་སྤྱི་དོན་ནང་ལོགས་ལ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་བྱེད་དེ་ལ་གསུམ་ཁོ་ན་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བྱང་ཆུབ་ཀྱི་སེམས་གཏོང་བ་བྱས། རྩ་ལྟུང་བྱུང་བ་བྱས། ཨ་ནི་ལྷ་བྱང་ཆུབ་སེམས་དཔའ་སྡོམ་པ་ཕུལ་ནས་བཏང་འདུག་གི་གསུམ། རྗེ་རིན་པོ་ཆེ་བྱང་ཆུབ་གཞུང་ལམ་ནང་ལོགས་ལ་གཉིས་ཁོ་ན་མ་གཏོགས་ད་ལྟ་དེ་བྱང་ཆུབ་སེམས་གཏོང་བ་དང་ཨ་ནི་རྩ་ལྟུང་བྱུང་བ་གཉིས་མ་གཏོགས་ཨ་ནི་སྡོམ་པ་ཕུལ་གཏོང་སྟངས་བྱས་ཤག་གསུངས་མི་འདུག་དེ་གཉིས་ཁོ་ན་ཡོད་སོང་ཤག་དེ། ག་འདྲ་ཡིན་ན་ད་དྲི་བ་བསྡུས་བསྡུས་འདྲ་པོ་སོ་སོའི་རྨོངས་འཆར་དེ་དྲི་བ་གསུམ་འདྲ་པོ་ཅིག་ཡོད། ཡ་ཡ་དགེ་བཤེས་ལགས། ད་དྲི་བ་དང་པོ་དེ་རེད། ད་བྱང་ཆུབ་སེམས་དཔའ་ལ་སྤོང་བ་རིགས་ཐ་དད་པ་མང་པོ་ཡོད་མ་རེད། གཙོ་བོ་ད་ཚུལ་ཁྲིམས་གསུམ་གྱི་ནང་ནས་གཙོ་བོ་དེ་དེ་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དེ་རེད། ཡིན་ན་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཡི་སྐབས་སུ་བྱང་ཆུབ་གཞུང་ལམ་ནང་ལ་མར་འཛིན་སྡོམ་པའི་ངོ་བོ་ངོས་འཛིན་བྱས་ཡོང་དུས། སྤོང་སེམས་རང་སྤོང་བའི་ཆ་ནས་རང་བཞག་དགོས་ཀྱི་ཡོད་མ་རེད། སྡོམ་པ་དེ་ཡར་རྒྱས་བཏང་ཡག་གི་ཆེད་དུ་དུས་ཀུན་དགེ་བའི་ཆོས་ལ་བསླབ་པ་དང་། ཨ་ནི་སྡོམ་པ་དེ་གི་བྱེད་ལས་ལ་ག་རེ་རེད་ཟེར་ན། གཞན་གྱི་དོན་བྱེད་ཡག་བྱེད་རེད་བ། དེ་གཞན་ལ་ཨ་ནི་ཕན་ཐོགས་གང་རྒྱ་ཆེ་ཆེ་བྱས་ན་སེམས་ཅན་དོན་བྱེད་ཚུལ་ཁྲིམས་ཟེར་གི་རེད་བ། དེ་ཡིན་ད་ཁོ་གསུམ་ཀ་ཡང་ཚོགས་ལྡན་མཁན་བཟོ་འདྲ་ཅིག་ཁས་བླངས་འོང་རེད་བ། དེ་ཡིན་ད་ཚོགས་པ་གཅིག་གི་ནང་ལ་ཐོབ་འོང་ཡ། བསམ་པ་གཅིག་གི་ཐོབ་འོང་ཡ། དེ་འདྲ་ཅིག་རེད། བསླབ་བྱ་ཁས་བླངས་འོ་དེ་འདྲ་ཅིག་རེད། དེ་ནས་ད་གཅིག་དེ་ད་ལྟ་དེ། ཨ་ནི་ལགས་སོ། དེ་ད་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གཉིས་དེ་གསུང་ཁག་པོ་ཡིན་ཙང་ནས། ཨ་ནི་བདག་ཅག་གི་སྟོན་པས་ཅུང་ཟད་མི་སེམས་གནང་ཡོད་རེད། ཚོགས་པ་འདྲ་བོ་དེ་འདྲས་ཡ་ཚོགས་ནས་ཡ་ལགས་སོ་བྱེད་མི་དགོས་པ་བྱས། ཨ་ནི་རྟེན་གྱི་དྲུང་དུ་བསམ་པ་ཐག་པ་གིས་ཨ་ནི་བཤགས་སྡོམ་བྱེད། སླར་ཡང་ད་སྔགས་འདྲ་བོ་ཡིན་ན་བདག་འཇུག་བླང་། ཡང་ན་དབང་ཞུ་དགོས་རེད་བ། སླར་ཡང་སྡོམ་པ་བླང་བ་ཡིན་ན་ཨ་ནི་སླར་ཡང་གསོ་ཐུབ་པ་དེ་བ་དེ་སྟོན་པ་གིས་ཨ་ནི་ད་ཁོ་རང་སྡོམ་པ་སྲུང་ཁག་པ་ཡིན་ད་དེ་ལ་དམིགས་བསལ་འདྲ་བོ་ཅིག་གནང་བ་རེད་ཟེར། འོ་དེ་འདྲ་ཅིག་འདུག་བ། དེ་ནས་ད་གཏོང་རྒྱུ་དེ་ད་གཞན་གཉིས་ད་ཞུ་མི་དགོས་ཀྱི། ད་ལྟ་བསླབ་པ་འབུལ་ཡ་ཅིག་འདུག་བ། བསླབ་པ་འབུལ་ཡ་དེ་ད་ལྟ་ཨ་ནི་བྱང་ཆུབ་གཞུང་ལམ་ནང་དང་པོ་དེ་རྒྱ་འགྲེལ་ནང་ལ་གསུངས་ཡོད་ཙང་བསླབ་པ་འབུལ་ཡ་གསུངས་ཡོད་རེད་བ། དེ་འོག་ལ་ཞིབ་ཆ་དེ་ཨ་ནི་བསླབ་པ་འབུལ་ཡ་དེ་ཡོད་མ་རེད་གསུངས་རེད། དེ་ཡིན་དུས་ད་ལྟ་དེའི་ཁ་གསལ་པོ་གཅིག་ད་ལྟ་དེ་པཎ་ཆེན་བསོད་ནམས་གྲགས་པ་གིས་ཨ་ནི་སྡོམ་གསུམ་བསླབ་བྱ་བྱི་དོར་ནང་གསུངས་འདུག་བ། བྱང་ཆུབ་སེམས་དཔའ་ལ་བསླབ་པ་འབུལ་བའི་ཆོ་ག་བཞི་མ་གྲུབ་པའི་ཕྱིར་ཟེར། དེ་ཡིན་དུས་ད་ང་ཚོ་སྤྱོད་འཇུག་ལ་གསུངས་པ་ནང་བཞིན་ཁོ་རང་ཇི་སྲིད་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་ཨ་ནི་སྤྱོད་པ་ལ་བསླབ་ཡ་དེ་འདྲས་ཀྱི་ཁས་བླངས་ཚར་དུས་དེ་ལ་གཏོང་ཡ་དོན་ནང་ནས་ཡོད་མ་རེད། གཏོང་སོང་ན་སེམས་ཅན་ཐམས་ཅད་བསླུས་འགྲོ་གི་རེད་བ། ད་ལྟ་བྱང་ཆུབ་གཞུང་ལམ་ནང་ལུང་མང་པོ་དྲངས་འདུག་བ་སྤྱོད་འཇུག་གི། དེ་ཡིན་དུས་བསླབ་པ་ཕུལ་ཡ་ཡོད་མ་རེད། ཡིན་ན་ཡང་རྒྱ་འགྲེལ་ནང་ལ་ཕུལ་བའི་ཆོ་ག་ཅིག་གསུངས་པ་རེད་ཟེར། འོ་ད་ཕུལ་བའི་ཆོ་ག་ཨ་ནི་གསུངས་པ་ཙམ་ལ་དགོངས་ནས་ཨ་ནི་ཐུབ་བསྟན་བྱི་དོར་ནས་གསུངས་པ་དེ་དེ་རེད། སྤྱིར་བཏང་བསླབ་པ་ཕུལ་བའི་ཕྱག་ལེན་མེད་ཟེར། ལགས་སོ། ཨ་ནི་རྒན་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལགས་སོ། ཨ་ནི་རྒན་གྱིས་ད་ལྟ་བླ་མ་50་པ་མཛད་པ་བྱས་པ་རེད་ཟེར་གྱི་འདུག་གཞན་པ་དེ་ཡང་དུས་རབས་གཞན་པ་ཅིག་ལ་བྱུང་གི་ཡོད་པའི་བཀའ་མོལ་ཅིག་གསུང་གི་འདུག་གཉིས་ནས་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། ད་ལྟ་སློབ་དཔོན་བ་པི་ལ་ཟེར་ཡ་དེ་རྒྱལ་པོའི་རིགས་རྒྱུད་རེད། ཨོ་དེ་འདྲས་ཅིག་རེད་གསུང་གི་འདུག་ཡང་ཁ་ཤས་ཀྱིས་ཟེར་ན་གཉིས་ཀ་ཡིན། ཁོ་གཉིས་གཉིས་མིང་མཚན་ཐ་དད་རེད་མ་གཏོགས་དོན་དག་མི་གཅིག་རེད། ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རང་ཟེར་ན་ཡང་ལོ་རྒྱུས་ཅིག་གསུང་མཁན་ཅིག་ཁ་ཤས་ཀྱིས་འདི་འདྲ་གསུང་གི་འདུག་ཁོ་རང་ཡིན་སྔས་མ་དང་པོ་ཕྱི་རོལ་པ་ཡིན་པ་དང་ཕྱིས་སུ་ནང་པའི་བསྟན་པ་ལ་ཞུགས་བྱས་འདུག་སེ་བྱས་ནས་མཁས་པ་ཆེན་པོ་ཆགས་ནས་དེ་ནས་བྱུང་བ་རེད། དེ་འདྲའི་ལོ་རྒྱུས་བལྟས་པ་ཡིན་ན་གཅིག་པ་རེད་ཤག་གསུང་སྟངས་གཅིག་ལོ་རྒྱུས་ཁ་ཤས་ཐོན་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་གསུང་ན་ཏན་ཏན་འདྲ་ཅིག་ག་རེ་ཡིན་ས་རེད། ག་རེ་དགོངས་ཀྱི་འདུག་ཞུ་གི། ད་ང་རང་གི་བསམ་པ་འདྲ་བ་ཅིག་བྱས་ན་རྗེ་རིན་པོ་ཆེ་གིས་ད་རྩ་ལྟུང་རྣམ་བཤད་ཀྱི་ནང་ལ་མ་རེད་དེ། བླ་མ་50་པའི་རྣམ་བཤད་ནང་ལ་ད་བླ་མ་50་པའི་འགྱུར་མི་འདྲ་བ་དང་ཚིག་མི་འདྲ་བ་ཆ་ཚང་ལ་དོགས་གཅོད་ཞིབ་ཕྲ་གནང་ཡོད་རེད་བ། དེ་ནང་ནས་རྗེ་བདག་ཉིད་ཆེན་པོས་ད་ད་ལྟ་དེ་ཨ་ནི་སློབ་དཔོན་རྟ་དབྱངས་ཡིན་པ་གཞི་བཞག་བྱས་པ་མ་གཏོགས་བྱས་ཀྱི་ཨ་ནི་གཞན་དག་གང་ཟག་གཞན་གྱི་ཡིན་པ་ཁྱོན་ནས་གསུངས་ཡོད་མ་རེད། དེ་རྗེ་བདག་ཉིད་ཆེན་པོ་གིས་ཨ་ནི་ས་སྐྱ་གྲགས་པ་རྒྱལ་མཚན་གྱིས་ད་ལྟ་འོ་ལགས་སོ་རྩ་ལྟུང་གི་ཨ་ནི་བརྗེད་བྱང་དེ་གཟིགས་གཟིགས་བཞག་དེ་བཞེད་པ་བཀོད་འདུག་བ། ཡིན་ན་ཡང་དེའི་ལོ་རྒྱུས་དེའང་གཟིགས་ཡོད་རེད། དེ་ཡིན་ན་ཡང་ཁོང་གིས་དེ་རྗེ་བདག་ཉིད་ཆེན་པོས་དེ་འདྲའི་མི་གཞན་དག་གི་རེད་གསུངས་ནས་གསལ་བཤད་གནང་མི་འདུག་དེ་ཡིན་ད་ཕལ་ཆེར་སློབ་དཔོན་རྟ་དབྱངས་དེ་ག་རང་ཡིན་པ་རེད་བསམ་བསམ་ང་དེ་ཡོད། ཨ་ནི་རྒན་རིན་པོ་ཆེ་ལ་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ཅིག་ལ། ད་རེས་ང་ཚོས་ཨ་ནི་སྔགས་ཀྱི་རྩ་ལྟུང་18་བགྲངས་ཡོང་དུས་ནས་རྗེ་རིན་པོ་ཆེའི་བྱང་ཆུབ་གཞུང་ལམ་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་རྫོགས་ཀྱི་རྩ་ལྟུང་དེ་བགྲང་གི་མི་འདུག་ལ། འོ་དེ་མ་བགྲངས་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར། འོ་དེ་གཅིག་ཞུ་བ་དང་། དེ་ནས་རྩ་ལྟུང་གི་ནང་ལོགས་ལ་རྒྱལ་པོའི་རྩ་ལྟུང་དང་བློན་པོའི་རྩ་ལྟུང་ཟེར། དང་པོ་ངས་དེ་དེ་འདྲ་དེ་འདྲ་ཡིན་ཟེར་གསུངས་གི་འདུག་དེ་ནི་དེ་ཁོ་ལ་རྒྱལ་པོའི་རྩ་ལྟུང་དང་བློན་པོའི་རྩ་ལྟུང་ཟེར་དམིགས་བསལ་གྱི་ཡང་དེ་འདྲའི་མིང་འདོགས་དགོས་པ་དེ་དེ་ག་རེ་ཡིན་ན་ཟེར། ལགས་སོ། ད་དེ་དེ་འདྲས་གསུངས་ཡོད་རེད་བ། བྱང་ཆུབ་སེམས་མདོར་དེ་ཨ་ནི་དངོས་སུ་མ་དྲངས་པ་གི་གཞུང་མང་པོ་ཡོད་རེད་ཟེར། ག་རེ་ཟེར་ན། སྐབས་འདི་གི་ད་སྡོམ་པའི་རྟེན་འདྲ་བོ་དེ་ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་དུས། ད་དེ་ཉམས་ཆག་ཅིག་ཕྱིན་པ་ཡིན་ན་ཁོ་སྡོམ་པའི་གཞི་གཏོར་འགྲོ་བ་ཡིན་ཙང་ནི་ཁོ་རང་ད་ལྟུང་བ་ཡིན་མ་ཡིན་སོང་ན་ཕམ་པ་འདྲ་བོ་ད་དཔེ་ཅིག་གྱོང་ཆེན་པོ་རག་འགྲོ་བ་ཡིན་མིན་མ་ཡིན་སོང་འདྲ་ཅིག་ཡིན་དུས་ཨ་ནི་དངོས་སུ་མ་སོང་བ་དེ་འདྲ་མང་པོ་ཡོད་རེད་གསུངས། འོ་དེ་འདྲས་གསུངས་རེད་བ། དེ་ནས་ད་ལྟ་ད་རྒྱལ་པོའི་ལྟུང་བ་དང་བློན་པོའི་ལྟུང་བ་ཟེར་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཁོ་རང་ཡང་ཅིག་གནའ་སྔ་མ་ཡིན་ན། གནའ་སྔ་མ་ཟེར་ནས་མི་འདུག་ད་གང་ཅི་བྱང་ཆུབ་སེམས་དཔའ་གི་དེ་འདྲས་ལ་ནི་རྒྱལ་པོ་ཡིན་མཁན་བྱང་ཆུབ་སེམས་དཔའ་དང་བློན་པོ་ཡིན་མཁན་བྱང་ཆུབ་སེམས་དཔའ་དེ་འདྲའི་རིགས་ཅིག་ཡོད་རེད། དེ་ནང་ནས་ད་ལྟ་ང་རང་ཚོ་ཨ་ནི་དྲང་སྲོང་འཇོམས་པའི་ལྟུང་བ་ཡོད་རེད་བ། དྲང་འཇོམས་ཀྱི་ལྟུང་བ། འོ་དེ་ཚོ་ཐམས་ཅད་དེ་ནི་རྒྱལ་པོའི་ལྟུང་བ་ཟེར། དཔེར་ན་ང་རང་ཚོ་གྲོང་ཁྱེར་ལྡི་ལི་འདྲ་བོ་ཅིག་ཨ་ནི་ལྷོ་ཕྱོགས་ལ་བམ་པའི་ཡོད་ས་ལ་མར་སྤོ་ན་སྤོ་ཡག་གི་ཁོ་རང་བཀའ་གནང་ནས་ཨ་ནི་དབང་ཆ་ཡོད་མཁན་ཅིག་རེད་བ། གྲོང་ཁྱེར་སྤོ་ནས་ནི་མི་མང་ལ་དཔེ་དཀའ་ངལ་སྤྲད་བསྡད་པ། དེ་འདྲས་ཅིག་ཡིན་དུས་དབང་ཚད་ཡོད་མཁན་ཅིག་གིས་ནི་ལག་ལེན་བསྟར་དགོས་ཡིན་དུས་དེ་ནི་ཁོ་ལ་རྒྱ་ཕུད་གཏོང་བ་ཟེར། འོ་ད་དེ་ལབ་པ་རེད། ང་རང་ཚོ་འདྲ་བོ་ཡིན་ན་ད་ལྟ་དེ་འདྲ་གི་དབང་ཚད་མེད་ཡིན་ཙང་གྲོང་ཁྱེར་སྤོ་ཡ་ད་ག་ཡོད། ཤར་ཕན་ཚུན་སྤོ་ཡ་གི་དབང་ཡོད་མ་རེད། དེ་སྣང་དག་ཡོད་མ་རེད། ད་ལོ་ད་དུ་བྱས་ན་ད་དུས་རིམ་ད་མཇུག་རེད། ད་དེ་རིང་སྐབས་སུ་བབ་པ་ད་བླ་མ་ལྔ་བཅུ་པའི་གསུང་བཤད་གནང་མཁན་དང་པོ་དགེ་བཤེས་ཁྲི་པ་བློ་བཟང་། ཨ་ནི་བླ་མ་ལྔ་བཅུ་པའི་ཚིག་དང་མ་འབྲེལ་བར་ད་དོན་ཐོག་ཏུ་གཏོགས་ནས་ཡང་ད་བླ་མ་ལ་ཡང་མ་གུས་པའི་ཉེས་དམིགས་དང་། བླ་མ་ལ་གུས་དགོས་པའི་ཕན་ཡོན། བླ་མ་དེ་ད་གཞན་དང་མ་འདྲ་བའི་ཡོན་ཏན་གྱི་ཞིང་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དེ་འདྲའི་གསལ་བཤད་གནང་བྱས་ནས་འདུག་སེ་བྱས་ནས་བྱུང་སོང་། ཨ་ནི་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ཡིན་ན་ཡང་། དྲི་བ་བཏང་མཁན་གྱི་ངོས་ནས་ནི་ཁ་གསལ་གཏིང་གསལ་རེད་ཤག་ལན་རྒྱབ་མཁན་ངོས་ནས་ཡིན་པ་ཡིན་ན་ཡང་། ཨ་ནི་ཁ་གསལ་གཏིང་གསལ་བྱས་ནས་འོ་དེ་འདྲ་བྱས་ནས་གསལ་བཤད་གནང་སོང་ནི་ཐུགས་རྗེ་གནང་ཞུ་ཡ་དེ་ཡིན། དེའི་རྗེས་ལ་ད་ད་ལྟ་བཀའ་ཟུར་བྱང་རྩེ་དཔེ་ཁྲིད་རྒན་ད་ང་ད་རྒྱ་འདྲེ་རྩ་བ་ནས་མེད་ཟེར་གསུངས་ཡོད་རེད། རེད་དེ་ཡིན་ན་ཡང་ད་ལྟ་བསྟན་འགྱུར་གྱི་ཁྲོད་དུ་འདུག་ཟེར་ནས་མཁན་རིན་པོ་ཆེ་གིས་གསལ་བཤད་གནང་སོང་། རྒན་ནོར་བཟང་ལགས་ཀྱིས་དེ་འདྲ་འདུག་ཟེར་ཏེ་དེ་ཚེ་ཕྱིས་སུ་འཇུག་མྱོང་ཡིན་གྱི་རེད་ཟེར་ནས། འོ་དེ་རེད་ཟེར། ཡིན་ན་ཡང་ད་བླ་མ་ལྔ་བཅུ་པའི་སྐོར་རྣམ་བཤད་ནང་ལ་རྒྱ་འདྲེ་མེད་ཟེར་ནས་ད་རྗེ་རིན་པོ་ཆེ་གསལ་པོ་ཞེ་པོ་ཅིག་ནས་གསུངས་ཡོད་རེད། དེ་མ་ཟད་པའི་ད་ལྟ་རྒྱུད་སྟོད་གྲྭ་ཚང་གི་ད་ལྟ་དཔེ་ཆ་དང་ཕྱོགས་གཅིག་ལ་ཡང་འདུག་བླ་མ་ལྔ་བཅུ་པའི་རྣམ་བཤད་དེ་ནང་བཞིན་གྱི་ད་རྒྱལ་ཚབ་མཁས་གྲུབ་གཉིས་ཀྱི་རྩ་ལྟུང་རྣམ་བཤད། ད་རྩ་ལྟུང་18་ཀྱི་སྐོར་ལ་ཡང་ད་རྒྱལ་ཚབ་མཁས་གྲུབ་གཉིས་ཀྱི་གསུང་ཆོས་ཞིག་པའི་ཕྱག་དཔེ་ཚོ་བསྟན་གནང་བྱས་ནས་རྒྱུད་སྟོད་གྲྭ་ཚང་གི་དེ་འདྲ་ཞིག་ཡོད་ཟེར་ནས་ནི་གང་ག་ལ་ཡང་འདིའི་ཐོག་ནས་ཡོད་གནང་རོགས་གནང་ཟེར་ད་དེ་བྱུང་སོང་། ད་ཚང་མ་ལ་ཡང་ད་འོ་ནས་དེ་རིང་ད་དགེ་བཤེས་དགེ་འདུན་ལེགས་ཚོགས་དང་ཨ་ནི་དགའ་ལྡན་ཚོགས་གཞོན་ཟུང་འབྲེལ་གྱི་ཐོག་ནས་ཡང་ད་སྐུ་ཡི་དགོས་འདུན་ནི་བྱམས་བརྩེའི་ལོ་ཚོགས་བཅར་བྱས་ཡོད་དེ་ལ་རྟེན་འབྲེལ་དགོས་འདུན་གནང་བ་དེ་ལ་ཡང་ད་ཚང་མ་གི་ངོས་ནས་དེ་ག་ཟེར་བ་རེད། གཙོ་བོ་དགེ་བཤེས་དགེ་འདུན་ལེགས་ཀྱི་ངེས་སྟོན་པ་མཁན་ཟུར་རིན་པོ་ཆེ་རེད། ཨ་ནི་དྲུང་ཆེ་དང་མཁན་རིན་པོ་ཆེ་རེད། དེ་ནང་བཞིན་གྱི་ད་དགའ་ལྡན་ལ་ནི་ཨ་ཚོ་རེད། དེ་ནང་བཞིན་གྱི་ད་ང་ཚོ་དེ་བཞིན་དུ་མཁན་ཟུར་རིན་པོ་ཆེ་དང་མཁན་དེ་ནང་བཞིན་གྱི་དབུས་ཚོགས་གཙོ་ཆེན་མོ་ལགས་དཔེ་ཁྲིད་རྒན་རྣམ་པའི་ཐོག་ནས་ཡང་འདུག་སེ་གནང་སོང་། ཚང་མ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཞིག་དང་། འདི་དགེ་བའི་རྩ་བ་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། གསུང་གི་བདུད་རྩི་ལོངས་སྤྱོད། བོད་མི་གཞིས་བྱེས་མཉམ་འཛོམས་ཡོད། དེ་མ་གཞི་བའི་ད་བླ་མ་ལྔ་བཅུ་པའི་འགྲེལ་བཤད་འདི་ཨ་ནི་ཡོངས་སུ་ཆ་མཉམ་པ་ཡིན་ན། གསུང་ཆོས་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་ཆོས་མ་གནང་གོང་ལ་ཡང་བླ་མ་ལྔ་བཅུ་པ་དང་སྡོམ་པ་20་པ་དེ། བྱང་ཆུབ་སེམས་དཔའི་སྡོམ་པ་20་པ་དེ་ག་དུས་ཡིན་ན་ཡང་ད་ཞལ་ལག་ཆོས་གནང་གི་ཡོད་རེད། ཕྱིས་སུ་ཡང་ད་དེ་འདྲ་ད་དུས་ཚོད་མ་རེད་ཀྱི་ནི་བྱུང་བ་རེད། ང་རང་ཚོ་ཡིན་ན་ཡང་ད་སྡོམ་པ་20་པའི་སྐོར་དེ་མི་ཚེ་ད་ལྟ་འདི་བྱུང་ཡོང་བ་རེད། ཡིན་ན་ཡང་དེ་ངེས་པར་བྱེད་དགོས་རེད། དེ་ཆ་ཚང་ལ་དེ་བྱུང་སོང་ནི་ཐུགས་སུ་ཐུགས་ལ་ག་ཚོད་ད་ཡ་ཐུགས་མི་གནང་རོགས་གནང་ཞུས་ནས་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། གསུང་གི་བདུད་རྩི་ལོངས་སྤྱོད། བོད་མི་གཞིས་བྱེས་མཉམ་འཛོམས་ཡོད་པའི་ཐུགས་སུ་གནང་རོགས་གནང་ཞུས་ཡོད་ཞིང་། ད་ནི། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ད་དེ་རིང་གི་ཞོགས་ཀས་ཀྱི་ཚོགས་ཐེངས་དང་པོ་དེ་ནི་ང་ཚོའི་ཚོགས་པའི་ད་ཞོགས་ཀས་ཚོགས་ཐེངས་དེ་ནི་ང་ཚོས་གྲུབ་པ་རེད། ཉིན་གུང་གི་ཚོགས་ཐེངས་དེ།